ལྷན་རྒྱས་ཚོ་ཁམས་བཟང་། དེ་རིང་ཡིན་པ་ན་སྦེང་ལོར་དུ་ཡོད་པའི་ནི་ཟ་ཁང་གསར་པ་ཞིག་བཙུགས་གནང་ཤག་ནི་ཟ་ཁང་གསར་པའི་སྦྱིན་བདག་ལགས་དེ་ཡོད། ཁོང་གིས་དང་པོ་ཁྱེད་རང་ཚོ་ལ་ངོ་སྤྲོད་ཞིག་གནང་གི་རེད། ནི་ཁོ་རང་ཚོ་ལ་ངོ་སྤྲོད་ཞིག་གནང་དང་། ཡ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རིག་ལྡན་ཡིན། ཨ་ནི་ང་ད་ལྟ་ཟ་ཁང་དེའི་མིང་ལ་Young's Kitchen ལབ་ནས། ཨ་ནི་ང་དང་ངའི་རོགས་པ་གསུམ་མཉམ་དུ་ཅིག་བྱས་ནས་ཨ་ནི་དེ་ཟ་ཁང་དེ་འཇུས་ཚར་ཟིན། ཨ་ནི་ལེགས་ལྡན་ལགས། དེ་རིང་ཡིན་པ་ན་ཁྱེད་རང་ཚོའི་ཟ་ཁང་དེ་ད་སྒོ་ཕྱེ་བའི་ཉིན་མོ་དང་པོ་དེ་རེད་པ། བྱས་ཙང་ནི་ཟ་ཁང་དེ་ག་པར་ཡོད་མེད་ཁོ་རང་ཚོར་ཅིག་གསུངས་དང་། ཨོ་ད་ལྟ་ཟ་ཁང་དེ་ཀོར་མང་ལ་གི་7 block ལ་ཡོད་རེད། ཨ་ནི་དེ་KFC བིལ་ཌིང་གསར་པ་དེ་གི་སྒང་ལ་top floor ལ་ཡོད་རེད། ཨ་ནི་དེ་ད་ལྟ་ཟ་ཁང་དེ་ཁ་ལག་དེ་ལབ་ན་ད་ཇ་པ་ནིས་གི་ཁ་ལག་གི་སུ་ཤི་འདྲ་བོ་དང་ཨ་ནི་བའོ་འདྲ་བོ་དང་ད་ཁ་ལག་ཏིས་ཀོ་རི་ཡ་ཁ་ལག་དང་དེ་ཚོ་ཁ་ལག་ཏིས་སྐད་གྲགས་ཆེ་ཡོད་རྒྱུ་བྱས། མཉམ་དུ་བོད་པ་ཁ་ལག་གི་མཉམ་དུ་ཡོད་རྒྱུ་བྱས་ར། ཨ་ནི་མཉམ་དུ་ད་ཕ་རེ་པེ་འདྲ་བོ་དང་ཇུས་འདྲ་བོ་ཏིས་ད་བསྡད་ས་དེ་ས་ཆ་དེ་ཏིས་rooftop ཡིན་ཙང་ཨོ་པན་ཨེ་རི་ཡ་བྱས་གུ་ཡངས་པོ་ཡོད་རྒྱུ་བྱས། ལགས་ལགས། འདི་གོང་དུ་ཁྱེད་རང་གིས་གསུངས་སོང་། ཁྱེད་རང་རོགས་པ་གཞན་པ་མང་པོ་ཡོད་གསུངས་འདུག་ཨ། ཁོ་རང་ཚོ་སུ་སུ་ཡིན་ན་འགྲེལ་བཤད་ཞིག་སྐྱོན་དང་། ལའོ། ད་ང་དང་ད་ངའི་རོགས་པ་ང་རང་ཚིག་ནས་མི་བཞི་ཡོད་ར། ང་རང་རོགས་པ་གཅིག་མིང་ལ་བསྟན་འཛིན་དཀོན་མཆོག་ཡིན། ཁོ་ལྡེ་ར་ལྡུན་བདེ་སྐྱིད་གླིང་གཞིས་ཆགས་ནས་རེད། ཨ་ནི་རོགས་པ་གཅིག་མིང་ལ་ཨ་ནི་ང་རང་གཞིས་ཆགས་གཅིག་པ་གཅིག་ཀོ་ལེ་གལ་གི་ད་ང་རང་གྲོགས་པོ་འདྲ་བོ་ཅིག་བསྟན་འཛིན་དབང་འབྱོར་ཡོད། ཨ་ནི་གཅིག་ད་ལྟ་རོགས་པ་གཅིག་ཁོ་ཨ་རི་ལ་ཡོད་རེད། ཁོ་མིང་ལ་ནི་ཚེ་རིང་རྡོ་རྗེ་བྱས། རོགས་པ་གཅིག་ཁོང་བྱས་ན་ང་ཚོ་བཞི་ཆགས་དུས། ང་ཚོ་མཉམ་དུ་བྱས་ནས་ཨ་ནི་ད་ཟ་ཁང་དེ་ཇུས་འགོད་འདྲ་བོ་བྱས། ལགས་ལགས། ཨ་ནི་ཁྱེད་རང་གི་ཟ་ཁང་དེ་ཡིན་པས་ན་ནེ་པ་ལི་ཁ་ལག་ཡོད་གསུངས་འདུག་འདི་གང་ཅིག་གསུངས་དང་། ཨོ་ད་ལྟ་ང་ཚོ་ཟ་ཁང་དེ་ལ་ད་ནེ་པ་ལི་ཁ་ལག་གི་ཇོ་ད་ནེ་པ་ལི་ཁ་ལག་དེ་སྐད་གྲགས་ཚ་འདྲ་བོ་ཅིག་སི་གན་ཐ་ཀ་ལི་དེ་ཞེ་པོ་འགྲོ་གི་འདུག་ད་ལྡི་ལི་ད་དེ་ཚོ་ལ་ཡོད་རྒྱུ་མཐོང་བ་བྱས། ད་སྦེང་ལོར་ལ་མེད་དུས་ག་ལ་ནི་ང་ཚོ་གི་ཐ་ཀ་ལི་དེ་ད་དེ་ནེ་པ་ལི་གི་ཐ་ལི་འདྲ་བོ་བྱས། མཉམ་དུ་ནེ་པ་ལི་ཁ་ལག་ད་ཇོལ་མོག་མོག་ལབ་འདྲ་བོ་དང་དེ་འདྲ་འདྲ་བོ་བྱས་བླུག་པ་བྱས་ཡོད། ཨ་ནི་བསྟན་འཛིན་ལེགས་ལྡན་ལགས། ཁྱེད་རང་ཡིན་པ་ན་འདིའི་བཟོ་བཀོད་འདི་ཡིན་པ་ན་དམིགས་བསལ་གྱི་ད་སྦེང་ལོར་ན་མེད་སྐྱོར་ཞིག་རེད་འདུག་ག་ཡ། འདི་དཀའ་ལས་ཞེ་པོ་སྐྱོན་གནང་ཤག་ལ་འགྲོ་སོང་ཞེ་པོ་ཅིག་བཏང་གནང་འདུག་ག་འོ་འདི་སྐོར་ཅིག་གསུངས་གནང་དང་། རེད། འོ་དེ་ད་ལྟ་དེ་rooftop ཆགས་དུས་ག་ལ་ད་དེ་ས་ཆ་དེ་དེ་མཐོ་པོ་ཡོད་རྒྱུ་རེད་བྱས། ཐོག་མཐོ་པོ་ཡོད་དུས་ག་ལ་ཨ་ནི་དེ་བཟོ་རྒྱ་རྒྱག་ཡིན་ན་རེད། ད་ཌི་ཛའིན་ལབ་ན་ཅིག་ཡར་མར་གི་དེ་བྱེད་དུས་ག་ལ་བྱེད་བདེ་བོ་བྱས། བཟོ་བདེ་བོ་བྱས། ཨ་ནི་གློག་འདྲ་བོ་ཡིན་ན་དེ་མཐོ་པོ་དང་དེ་འདྲ་ཡོད་དུས་ག་ལ་མར་རླུང་རྟ་གི་མར་བཏང་ཡ་ཡོད་རྒྱུ་གློག་དེ་འདྲ་ཌི་ཛའིན་མང་པོ་ཡོད་རྒྱུ་དེ་འདྲ་བླུག་ཡ་མཉམ་དུ་ད་ཨོ་པན་ཨེ་རི་ཡ་རུབ་ཊོབ་ཡིན་དུས་ག་ལ་ད་ཌི་ཛའིན་དེ་ཚོ་དེ་བཟོས་འདུག་ན་བསམ་ནས། ཨ་ནི་གང་བོད་པ་གི་ད་རྣམ་པ་གང་སྟོན་ཐུབ་ཐུབ་ཀྱི་སྟོན་ཡ་ཕྱིན། ད་བོད་པ་གི་ད་སྒང་ལ་ད་ཤམ་བུ་བླུག་ཡ་ཡིན་ན་རེད། ད་དར་ལྕོག་ཡིན་ན་ད་ཨ་ནི་བོད་པ་གི་ད་ད་ལྟ་པ་ཏྲ་ཡིན་ན་རེད། དེ་ཚོ་ཚང་མ་འདི་ནང་བླུགས་བཞག་ཡོད་རེད། ཨ་ནི་དེ་གང་ཐུབ་ཐུབ་ད་ཡག་ཐུབ་ཐུབ་བྱ་ཡ་ཆེད་དུ་ཨ་ནི་ང་ཚོ་གི་དེ་ཕྱིར་རེད་འབད་བརྩོན་གནང་ཡོད་རེད། ཨ་ནི་རིག་ལྡན་ལགས། ཁྱེད་རང་གི་ཟ་ཁང་འདི་ཡིན་ན་མིང་མ་འདྲ་ཞིག་གཡང་གསོལ་ཐབ་ལ་བཏགས་གནང་འདུག་བ། འོ་འདི་བཏགས་གནང་དགོས་ཀྱི་ད་རྒྱབ་ལྗོངས་ཀྱི་སྒྲུང་རེད་ག་འདྲ་ཞིག་ན། ཨོ་ད་དེ་ད་ལྟ་ད་ངེད་ཀྱི་ད་ཟ་ཁང་གི་ད་འགོ་ཁྲིད་མཁན་འདྲ་བོ་ལབ་ན་རེད། ད་དང་པོ་ནས་འགོ་བཙུགས་མཁན་དེ་བསྟན་འཛིན་དབང་འབྱོར་ལབ་ནས་ངའི་རོགས་པ་དེ་ཆགས་བསྡད་ཡོད་རེད། ད་ཁོ་རང་གི་བསམ་ཚུལ་དེ་ན་ད་གཡང་ལབ་ནས་གའོ་གཡང་ང་གཡང་ལབ་དུས་གཡང་ཁྱི་ཤོར་འགྲོ་ཅིག་ཡོད་ར། བོད་པ་ན་ད་གཡང་ད་ཟ་ཁང་ཡག་པོ་ཉོ་good luck འདྲ་བོ་ཅིག་ཨིན་ཇི་སྐད་ལ་ཡོད། འོ་འདི་ཆེད་དུ་ད་ཡག་པོ་ཅིག་ཉོ་ཡའི་ཆེད་དུ་ད་མིང་ཨེ་འདྲ་འདྲ་བོ་ཅིག་གཡང་ལབ་ན་རྒྱ་གར་ཡིན་ན་ཡང་ལ་བདེ་བོ་གཡང་ལབ་འདྲ་བོ་ཅིག་ད་མིང་ཚིག་ཆུང་ཆུང་ཡོད་དུས་ག་ལ་ལབ་བདེ་བོ་ཡོད་དགོས་ས་ནས་ཨ་ནི་ཁོ་གིས་ཁོ་རང་གི་ཨེ་འདྲ་བསམ་ཚུལ་འདི་འཁོར་ནས་ཨ་ནི་འགྲིག་སྐྱོ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་ག་ལ་ང་རང་ཚོ་གིས་ནི་མུ་མཐུད་ནས་འགྲིག་ཤག་ལབ་ནས་ད་འདི་ག་གཡང་མིང་ལ་དེ་བཞག་སྐྱོ་རེད། ལགས་ལེགས་ལྡན་ལགས། ཁྱེད་རང་ཡིན་པ་ཡིན་ན་ད་དེ་རིང་ཟ་ཁང་འདི་ཐེངས་དང་པོ་མ་རེད་པ། བསྟན་འཛིན་ཟ་ཁང་ཡིན་པ་ཡིན་ན་ད་སྦེང་ལོར་ན་སྐད་གྲགས་ཆེ་ཤོས་ཡག་ཤོས་ཤིག་རེད་པ། བྱས་ཙང་ད་ང་རང་ཚོའི་གཞོན་སྐྱེས་འདྲ་མང་པོ་ཞིག་གིས་ཟ་ཁང་བཙུགས་འདུག་བ། མང་པོ་ཅིག་ད་དེ་རིང་ཁ་སང་ཁོ་རང་ཚོ་ལ་ག་རེ་གསུང་ཡ་ཡིན་ན། རེད། ད་དེ་འོ་ནི་ད་ཟ་ཁང་ད་ང་ད་ལྟ་བསྟན་འཛིན་ཀི་ཅན་ལབ་ནས་ཡོད་རེད་བ། ད་དེ་ཟ་ཁང་དེ་དེ་ང་ཚོ་ཁ་ལག་ཡིན་ན་ད་དེ་ཨོས་གོང་ལས་ནས་ཏག་ཏག་འདྲ་བོ་ཅིག་སྤུ་གུ་ཀོ་ལེཇ་སྤུ་གུ་ད་དེ་འདྲ་ཅིག་ཡང་མི་བྱེད་ར། ད་ཟ་ཁང་ཡང་མཐོ་བོ་འདྲ་བོ་ཅིག་high end མེད་སྐྱོ་བྱེད་ར། ད་ང་ཚོ་འོ་དེ་འདྲ་བྱས་ནས་ཨ་ནི་ད་ཟ་ཁང་དེ་ཏིས་ཡག་ག་བྱས། གོང་ཏིས་ཆེ་བྱས། ཁ་ལག་ཡིན་ན་ཡག་ག་སྐྱོ་བྱས། ཨ་ནི་འདི་ག་ལ་དེ་བོད་པ་ཁ་ལག་གཅིག་པུ་མེད་ཡ་བྱས། རྒྱ་མི་མཉམ་དུ་ཇ་པ་ནིས་ཀྱི་ད་སུ་ཤི་ད་ལྟ་དར་ས་དར་སྲོལ་དང་ཀོ་རི་ཡ་ཁ་ལག་ད་དེ་འདྲ་དང་ཨ་ནི་ད་དེ་ལ་ནེ་པ་ལི་གི་ཐ་ལི་དེ་མེད་དུས་གང་ལ་ཐ་ཀ་ལི་ལས་ཅིག་བླུག་ཐུབ་དུས་བླུག་ཐུབ་ཡས་ཀྱི་དེ་འཆར་གཞི་འདྲ་ཅིག་འཁྱེར་ནས་ཨ་ནི་དེ་འདྲ་བྱོས་ཅིང་། ཨ་ནི་བོད་པ་སྤུ་གུ་ད་གཞོན་སྐྱེས་ད་ཟ་ཁང་འདྲ་ད་ད་རེས་ཟ་མང་པོ་འཇུས་སླེབས་ཡོད་ར། དེ་ལས་ལ་ཟ་ཁང་ལས་དེ་ལ་ཨ་ནི་སུ་བྱེད་ཐུབ་ན་ད་དཔེ་ཡག་པོ་བྱས། དེ་མཉམ་དུ་གང་ལ་སོ་སོ་གི་སོ་སོ་རང་འཛུལ་ནས་ལས་ཀ་མ་བྱས་བྱས་མཉམ་དུ་ཊིམ་བཟོས་ཐུབ་ཡས་དེ་གལ་ཆེན་པོ་རེད་བསམ། པར་ནར་ཡིན་ན་པར་ནར་ལ་ཊིམ་ཡོད་རྒྱུ། གཅིག་མར་ཀེ་ཊིང་ལ་ཡག་པོ་ཡོད་རྒྱུ། གཅིག་ཡང་མིན་ན་ཕའི་ནན་སི་ལ་ཡག་པོ་ཡོད་རྒྱུ་འདྲ་བྱས། གཅིག་རང་གཅིག་ལ་ཡག་པོ་མ་བྱས་ཡིན་ན་མ་བྱས་ཚང་མ་མ་བྱས་མི་དགོས་བྱས། དེ་འདྲས་འགྲོ་ཡོད་ན་ཏིས་ཡག་པོ་འགྲོ་ཅིག་མཐོང་སོང་། ཨ་ནི་མཇུག་མ་ཟ་ཁང་ལས་དེ་ལ་མུ་མཐུད་ནས་སོ་སོ་དཀའ་ལས་རྒྱག་ཐུབ་ན། སོ་སོ་སྒྲིག་འཛུགས་དང་དེ་ཚོ་ཚང་མ་ཏག་ཏག་བཟོས་ན་མཇུག་མ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཚོང་བ་ན་དེ་ཟ་ཁང་འདི་ད་ཡག་ཤོས་འགྲོ་ཅིག་རེད། ད་ཡ་རྒྱུག་ཐུབ་ན་པེ་ཤ་བསགས་ད་ག་རེ་ཆོག་ཡིན་ན་འོ་དེ་འདྲས་བསམ་གྱི་འདུག་ད་སྤྱིར་བཏང་ངས་གོ་ཡ་ལ་རེད། ད་བོད་རིགས་ཀྱི་ཟ་ཁང་ནི་མང་པོ་ཅིག་དང་པོ་འགོ་བཙུགས་དུས་ཁ་ལག་ཡག་པོ་བྱས། དེ་ནས་ཡང་ཁ་ལག་དེ་བྲོ་བ་འགྱུར། སྤུས་ཀ་དེ་འགྱུར་བྱེད་ཟིག་འདུག་འོ་འདི་ག་ལ་ག་རེ་གསུང་ཡོད་ན། ལགས་རེད། ད་ང་རང་ཟ་ཁང་གི་ཉམས་མྱོང་དེ་ག་ལ་བཤད་ན། ད་དང་པོ་དེ་ད་ཀ་སི་ཊ་མར་ཡིན་ན་ག་རེ་ཡིན་ན་ཉུང་ཉུང་ཡོད་དུས་ག་ལ་ཁ་ལག་དེ་ཡིན་ན་ད་གང་གཟབ་གཟབ་སྤྲད་ད་ཉུང་ཉུང་ཡོད་དུས་མཇུག་ལ་ད་ཁ་ལག་ད་ཡག་པོ་རྒྱུག་དུས་ག་ལ་ད་ཡང་དེ་ཅིག་ཆགས་ཀྱི་འདུག་མང་དུ་ཁ་ལག་མི་མང་པོ་དང་དེ་འདྲ་ཁ་ལག་དེ་ད་ཡང་ཕི་རེཤ་བཟོས་སྡོད་དེ་འདྲ་ན་དུས་ཚོད་མང་པོ་འགོར་པོ་བྱས། མི་མང་པོ་དཔེ་བཞག་དགོས་ཡ་བྱས། འདི་ག་ཟ་ཁང་ཆུང་ཆུང་ཡོད་དུས་ཐབ་ཚང་ཆུང་ཆུང་ཡོད་དུས་མི་མང་པོ་ལས་ཀ་བྱེད་མ་ཐུབ་ཡ་དུས་གང་ལ་ནི་ཁ་ལག་དེ་ཡང་མགྱོགས་པོ་རག་ཡ་དེ་མགྱོགས་པོ་འགྲོ་དེ་དཀའ་ལས་ཡག་པོ་བྱེད་ཀྱི་འདུག་ར། ད་འོ་འདི་བྱས་ནས་ངས་བྱས་ན་ད་ཟ་ཁང་ལས་དེ་ལ་ལས་ཀ་བྱེད་མཁན་དེ་ཚོ་ཏག་ཏག་བྱས། ཨ་ནི་ཁ་ལག་ལ་འོ་ནི་ཁོ་རང་ཅེ་ཀོམ་པྲོ་མའིས་མ་བྱས་བྱས། ཅེ་ག་ལེ་ན་ད་འཐུས་ཤོར་མ་འགྲོ་ཡ་བྱས་དེ་གལ་ཆེན་པོ་དཔེ་རེད་ཤག་ག་ལ་ན་ད་ཡག་པོ་ཡོད་ད། མཇུག་ལ་ཡག་པོ་མི་འདུག་ལབ་ནས་འཐུས་ཤོར་ཨེ་འདྲ་འགྲོ་ཡ་དེ་ངས་བྱས་ན་མ་ལས་ན་ཡག་ཤོས་རེད་བསམ་གྱི་འདུག་ར། དེ་ཐོག་ལ་སོ་སོ་གི་ལས་ཀ་བྱེད་མཁན་ཡིན་ན་ཏག་ཏག་གཅིག་མེད་ན་གཅིག་ད་ལས་ཀ་བྱེད་མཁན་ཡོད་ཆོག་ཆོག་འདྲ་བོ་ཅིག་བཟོས་ཆོག་ན་ད་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ངས་དེ་ཐོག་ལ་ཟ་ཁང་ཆེད་དུ་ཡིན་ན་གལ་ཆེ་ཤོས་དེ་ལས་ཀ་བྱེད་མཁན་དེ་རེད་བསམ་གྱི་འདུག་སི་ཊབ་མེ་ནེ་ཇི་མེན་ཊི་དེ་ཡོད་ར། ད་འོ་འདི་འདྲ་ཞིག་རེད་ཤག་བསམ་གྱི་འདུག་ཨ་ནི་ཁྱེད་རང་ད་ཟ་ཁང་བསྟན་འཛིན་ཟ་ཁང་དེ་ཡིན་ན་ད་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་སོ་སོ་དང་པོ་ཟ་ཁང་ཟིན་ན་དུས་དཀའ་ངལ་ཆེ་ཤོས་ག་རེ་འཕྲད་ན་སོང་། ཨོ་དང་པོ་ཟ་ཁང་ཅིག་ད་ང་ཚོ་ད་ཨེ་འདྲ་རེད་བ། དེ་དུས་སྒང་ལ་ད་མེན་དེ་ལས་ཀ་བྱེད་མཁན་རེད་ཤག་དཀའ་ངལ་ཆེ་ཤོས་དེ་ཡོད། ད་ཟ་ཁང་ལས་དེ་ལ་ལས་ཀ་བྱེད་མཁན་དེ་ཏག་ཏག་མེད་ན་ཨ་ནི་དཔེ་ཁག་པོ་བྱས། སོ་སོ་རང་གིས་བྱེད་འདོད་ཚང་མ་ལས་དཔེ་དཀའ་ལས་ཁག་པོ་བྱས་ཤག་ར། ལས་ཀ་ལས་དེ་ཟ་ཁང་ལས་དེ་ལ། ད་ལས་ཀ་ཚང་མ་འགྲོ་གི་རེད། ད་འདི་ག་ལ་སི་པེ་ཤ་ལི་ཟ་ཁང་ལས་ཀ་ལས་དེ་ལ་ད་ལས་ཀ་བྱེད་མཁན་དེ་ད་ང་ཚོ་དཀའ་ངལ་ཆེ་ཤོས་ནམ་བར་ཝན་འགྲོ་ཅིག་ལས་ཀ་བྱེད་མཁན་ཡོད་རོ། དཀའ་ངལ་དེ་ཆགས་ཀྱི་འདུག་འོ་འདི་བྱས་ནས་ད་ད་ལྟ་ང་རང་ཚོ་རྩིས་བརྒྱབ་ན་ད་ལྟ་ང་ཚོ་ལོ་7་གྱི་ཉམས་མྱོང་ཡོད་དུས་ང་ཟ་ཁང་བྱེད་མཁན་ལས་ཀ་བྱེད་མཁན་མི་ད་སྔོན་མ་ཡིན་ན་གསུམ་བཞི་ནས་འགོ་བཙུགས་རེད། ད་ད་ལྟ་ཐབ་ཚང་ཆུང་ཆུང་ཅིག་ཡོད་ན་ལས་ཀ་བྱེད་མཁན་མི་18་ཡོད། དེ་འདྲའི་མི་མང་པོ་བཞག་ཐུབ་འདུག་ར། ག་ལབ་ན་ཁ་ལག་ལ་ལས་ཀ་བྱེད་མཁན་ན་ད་ཟླ་བ་5་6་དེ་ཞུ་ཞུ་བསྡད་ཀྱི་མ་རེད། གཅིག་མེད་ན་ཡང་གཅིག་ཡང་འདི་གི་ཕྱོགས་ལ་ལེན་ཆོག་ཆོག་བྱེད་ཡོད། གཅིག་ལ་ཊེན་བྱེད་ཀྱི་བྱེད་ཀྱི་འགྲོ། ལབ་ཀྱི་ལབ་ཀྱི་འགྲོ། ཨེ་འདྲ་བྱེད་ཀྱི་འདི་བྱེད་ཀྱི་ཡོད། ལེས་ལེས། ཨ་ནི་ཁྱེད་རང་གི་ཟ་ཁང་གསར་པ་དེ་ཡིན་པས་ན་ས་ཆ་ཡག་པོ་ཞེ་པོ་ཞིག་འདུག་བྱས་ཙང་ཨ་ནི་ཁྱེད་རང་གི་ཡིན་པས་ན་ད་སྦེང་ལོར་ན་ཆང་ས་རྒྱག་ཡས་དང་བོད་རིགས་དེ་ཚོ་ཡིན་པས་ན་སྐྱེས་སྐར་བཏང་ཡས་དང་འཛོམས་འཛོམས་ཐག་ཐག་བྱེད་ཀྱི་ཨ་ནི་འདྲས་ཀྱི་འཆར་གཞི་རེ་བྱུང་ན་ཁོང་ཚོ་གལ་སྲིད་སླེབས་པ་ཡིན་ན། ལགས་ལགས། དེ་འདྲའི་ད་ལྟ་ཆང་ས་དང་དེ་འདྲའི་དང་ཐོག་ལ་ད་བསམ་བློ་འཁོར་མ་སོང་ར། ད་ལྟ་ཨེ་འདྲ་འདྲ་བོ་ད་འདྲ་སྐྱེས་སྐར་བཏང་ཡས་དང་དེ་འདྲ་ཡིན་ན་ཁོ་རང་ཚོ་གི་འདི་བྱེད་ན་ཕོན་ལས་བྱེད་ན་ད་ཡང་གང་ཐུབ་ཐུབ་བུ་ཀིང་བྱས་པ་ཡ་རི་ཛར་བྱས་བྱས་ཊེ་བལ་དེ་འདྲ་འདི་ཐོག་ལ་ཡང་ང་རང་ཚོ་གང་ཡིན་ན་ཕོན་ལས་ན་ཨ་ནི་འདི་སྐོར་ལ་བསམ་བློ་བཏང་ནས་ཡོད། སྐད་ཆ་བཤད་ནས་ཨ་ནི་ཡང་འདི་འགྲིག་ཀོན་ཕོམ་བྱས་འདི་བྱས་ཡོད་དང་འདི་བྱས་འདི་ཐོག་ལ་སྔོན་ལ་ད་བསམ་བློ་ད་ལྟ་འཁོར་མ་སོང་འདྲ་ཡོད། སྐྱེས་སྐར་བཏང་བྱས། ཡང་དེ་ལ་བོད་པ་འཛོམས་འཛོམས་ལྷོད་ལྷོད་བསྡད་ས་ས་ཆ་འདྲ་བོ་ཅིག་བཟོས་ཐུབ་ཡས་ཀྱི་ད་ཡང་འདྲ་དམིགས་ཡུལ་འདུག་ཟིན་ག་ལ་ན་དེ་ཐོག་ཁ་ལ་ཡོད་དུས་གང་ལ་ཊོབ་ཡོད་དུས་གང་ལ་ད་ཨོ་པན་ཨེ་རི་ཡ་བྱས་སྟོང་པ་ཡིན་ཚུལ་ཨ་ནི་གུ་ཡངས་པོ་བྱས་དགོང་དག་མཚན་ཡིན་ན་ཡང་ད་བིའུ་དེ་དཔེ་ཡག་པོ་ཡོད་རེད། དེ་ལ་ཟ་ཁང་དེ་ལ་ཡོད་ར། ད་འོ་འདི་འདྲ་བོ་ཅིག་ད་ཟ་ཁང་གི་ལྟ་སོ་ཅིག་འོ་འདི་ཡོད། ད་འདི་གང་ལ་ཁ་ལག་དེ་ཞིག་ཁ་ཁ་ཅིག་ནེ་པ་ལི་ཐ་ལི་དེ་ཏིས་ལོ། ཨ་མ་ཐ་ཀ་ལི་ལ་ད་དེ་ཚོ་སྐད་གྲགས་ཚ་བོ་ཡོད་དུས་གང་ལ་ད་ཏིས་ཐ་ཀ་ལི་དེ་ཏིས་ཡག་པོ་འགྲོ་གི་ཡོད་ན་ད་ཐ་ལི་ཅིག་བཟོས་བྱས་འདི་གང་ཨ་ནི་ད་མོག་མོག་དང་སུ་ཤི་དང་ད་བའོ་བྱས་ར་མེན་དེ་ད་བོད་པ་ཏིས་དགའ་བོ་བྱེད་ཀྱི་འདུག་ར་མེན། ད་ར་མེན་དེ་ནང་ལ་ཇ་པ་ནིས་ཀྱི་ར་མེན་དེ་ཏིས་མི་ཛོ་ར་མེན་དང་དེ་ཤོ་ཡུ་ར་མེན་དེ་ཡོད་རྒྱུ་བྱས། མཉམ་དུ་ཀོ་རི་ཡ་གི་དེ་ར་མེན་ཅིག་ཡོད་ར་ཡང་ཁ་ཁ་ཅིག་འདུག་དེ་བླུགས་ཐུབ་ཡས་བྱས་ད་མཉམ་དུ་གི་ཀིམ་ཅི་དང་ད་ལྟ་ལ་ཕིང་གི་ཡོད་བྱས། མཉམ་དུ་ད་ལྟ་ཀིམ་བབ་ཀྱི་བླུགས་ཐུབ་ཡས་ཀྱི་དེ་ཅིག་ཡོད་ར། འོ་འདི་བྱས། ཨ་ནི་ཁྱེད་རང་ཚོ་ད་ནམ་རྒྱུན་དེ་བ་ཡར་མར་ཕེབས་དུས་ཙམ་ཨ་ནི་ཟ་ཁང་གསར་པ་དེ་ཕེབས་རོགས་གནང་ཟེར་བ། སྦེང་ལོར་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཨ་ནི་སོ་སོའི་རོགས་པ་དང་དེ་ཚོ་ཁྲིད་བྱས་ཕེབས་རོགས་གནང་། ལེགས་ལྡན་ལགས་ཁྱེད་རང་ཡིན་པ་ཡིན་ན་ད་ལྟ་གོང་དུ་གསུངས་སོང་ང་། སུ་ཤི་རིགས་དང་འདྲ་ཁ་ལག་མ་འདྲ་ཞེ་པོ་ཅིག་ཡོད་གསུངས་འདུག་ག་ཨ་ནི་སུ་ཤི་རིགས་དེ་རིང་ཁ་སང་ཡིན་པ་ཡིན་ན་གཞོན་སྐྱེས་དེ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་དེ་ལས་དབྱེ་བ་མང་པོ་ཞེ་པོ་ཅིག་འདུག་ག་འོ་འདི་ག་ལ་ཅིག་གསུངས་དང་། ལགས་རེད། ད་ཁ་ལག་རུ་ད་ཁ་ཁ་རུ་དམིགས་བསལ་རུ་ཅིག་ཁ་ལག་བརྩིས་ཀྱི་ན་ད་དེ་སུ་ཤི་དེ་ཆགས་དེ་ར། སུ་ཤི་དེ་ན་ད་ཚལ་རིགས་ལ་ཡིན་ན་སུ་ཤི་ཁག་གསུམ་ཞིག་ཡོད་དགོས་བྱས། ཨ་ནི་དེ་ད་ཤ་རིགས་ལ་བརྩིས་ཀྱི་ན་བྱ་ཤ་ཡོད་དགོས་གཅིག་བྱས། ཨ་ནི་ཉ་ནང་ལོགས་ནས་ཡང་ཊུ་ན་ལབ་ཡ་དང་ཨ་ནི་སེལ་མོན་ལབ་ཡ་དེ་འདྲའི་ག་ཅིག་ཡང་སུ་ཤི་ཨུ་ར་མ་ཀི་ལབ་ཡ་དང་དེ་འདྲའི་ཡོད་རེད། མཉམ་དུ་ལ་ཨ་ནི་ད་བའོ་གི་ད་ཨོ་པན་བའོ་ལབ་ར་ཁ་བའོ་ཁོ་ཁ་ཕྱེ་རྒྱུ་དེ་ཡོད་རྒྱུ་ནང་ལ་ཡང་ཀོ་རི་ཡན་གྱི་ཅི་ཀེན་ད་དེ་འདྲ་ཡོད་རྒྱུ་དེ་ཡང་ཅ་ཤུ་གི་ཕག་ཤ་བྱས་ཡོད་རྒྱུ་ལབ་ཡ་དེ་འདྲ་དང་། ཨ་ནི་ཡང་བར་བི་ཁིའུ་ག་ཅིག་དེ་ཅི་ཀེན་ལབ་ཡ་དོ་དང་། ད་དེ་འདྲ་ཡང་ཨ་ནི་ཏེ་རི་ཡ་ཀི་ག་ཅིག་ཅི་ཀེན་ལབ་ཡ་དེ་འདྲ་དེ་འདྲའི་ནང་ལོགས་ཀྱི་ད་ནང་ལོགས་བླུགས་བཞག་རྒྱུ་སི་ཊ་ཕིང་ཡོད་རྒྱུ་བའོ་དེ་འདྲའི་ཁ་ཤས་བྱས། ཨ་ནི་མཉམ་དུ་ད་ཝེཇ་ལ་ཚལ་ཚིག་རྒྱག་ན་ཡོད་ད། ཤ་མོ་ཡོད་རྒྱུ་བའོ་ཡོད་རྒྱུ་བྱས་འདི་འདྲ་ཡོད་ར། མཉམ་དུ་ར་མེན་དེ་འདྲའི་ཁ་ཤས་ཡོད་རེད། ར་མེན་ནང་ལོགས་ནང་ཡང་ཁ་ཤས་ཅི་ཀེན་བྱས་ཕག་ཤ་ཡོད་རྒྱུ་བྱས། འདི་ཚོ་ནང་ལ་ཡང་ཁ་ཤས་ལ་ཡང་ཅ་ཤུ་ལབ་ནས་དེ་འདྲའི་སོ་ཡ་སོ་སི་ནང་དེ་ཌིབ་བྱས་ནས་བཞག་རྒྱུ་དེ་འདྲའི་ཁ་ཤས་ཡོད་རྒྱུ་བྱས། མཉམ་དུ་ཡང་བའོ་དེ་ཀ་ཚུ་ལབ་ནས་ཡང་ཅིག་ཡོད་རེད། ཡ་ཕ་རའིཌ་གི་ཅི་ཀེན་ཅིག་ཡང་ཕ་རའིཌ་བྱེད་རྒྱུ་གི་དེ་ཡོད་ཀྱི་རེད། ཕག་ཤ་དེ་འདྲ་ཡོད་ཀྱི་དེ་འདྲའི་མཉམ་དུ་ཡོད་ཀྱི་ཅིག་ཡང་ཏེ་རི་ཡ་ཀི་ཅི་ཀེན་ལབ་ནས་ཡང་ཁ་ཁ་དེ་འདྲ་དེ་འདྲའི་གི་ཡང་ར་མེན་ཁ་ཁ་ཡོད་ཀྱི་དེ་འདྲ་ཡོད་རེད། ཝེཇ་ལབ་ན་དེ་འདྲ་ཡོད་ཁ་ཁ་ཡོད་དེ་འདྲ། ད་ར་མེན་སྒང་ལ་ཡང་ཇ་པ་ནིས་ཁ་ཅིག་ར་མེན་བྱས། ཀོ་རི་ཡ་ཁ་ཅིག་གཅིག་གཉིས་སུ་ཡོད་རེད། ད་མེན་ད་འོ་དེ་གཙོ་ཆེ་ཤོས་འགྲོ་དེ་ད་ར་མེན་ནང་ལོགས་ནས་ཇ་པ་ནིས་ཁོ་རང་གི་བེ་སི་ཡོད་ཀྱི་མི་ཛོ་དང་དེ་འདྲའི་ཤོ་ཡུ་ར་མེན་ལབ་ནས་ཡོད་རེད། དེ་འདྲ་བྱས། མཉམ་དུ་ཨ་ནི་ད་དེ་འདི་ཡོད་རེད། ད་ང་ཚོ་ཁ་ཁ་འགྲོ་ཅིག་ལབ་ན་ད་ཐ་ལི་དེ་ནེ་པ་ལི་ཐ་ལི་བྱས། མཉམ་དུ་འབྲུག་པ་གི་ཁ་ལག་ཨེ་མ་ད་ཙེ་དང་ཤ་སྐམ་ད་ཙེ་ལབ་ཡ་དེ་འདྲ་ཡོད་རེད། ད་ཕག་ཤ་དང་དེ་འདྲའི་ད་དེ་ཏེ་ཅིག་ཁ་ཁ་ཅིག་ཏེ་ཡག་པོ་ཡོད་གི་ཅིག་ཁ་ཁ་ཅིག་བྱས་ན་ང་ཚོ་ཏེ་ཟ་ཁང་ལ་ཡོད་རེད་ར། ཡང་ཏེ་ཅིག་ཁ་ཁ་ཅིག་ཡང་ཏེ་ཡག་ག་ཡོད་གི་ད་དེ་ཟ་ཁང་དེ་ཏེ་ཅིག་ཧའི་ཨེན་ཌི་ཡོད་གི་ཅིག་ར། ཨེ་འདྲ་བྱས་བྱས་མཉམ་དུ་ལ་ནི་ཀིམ་ཅི་བྱས་ནི་ད་ཐའི་གི་ཁ་ལག་ལབ་ཡ་དེ་ནི་དང་ཡང་ནི་པའི་ཐའི་ལབ་ཡ་དང་དེ་ཚོ་ཁ་ཁ་ཁ་ལག་ཁ་ཤས་ཤིག་སྐད་གྲགས་ཚ་ཚ་ཅིག་ད་ཨེ་ཤི་ཡ་ནང་རིགས་ད་སི་པེ་ཤ་ལི་ད་པེན་ཨེ་ཤི་ཡན་ནང་ལ་ལབ་དུས་སྒང་ལ་ད་ཀོ་རི་ཡ་ཐའི་དང་དེ་ཚོ་ས་ཆ་ཨེ་རི་ཡ་ནས་ཡོད་རྒྱུ་བྱས་ཡ། ཁ་ལག་གང་མང་མང་བྱས་ཡ་བོད་པ་ཁ་ལག་མཉམ་དུ་ཡོད་རྒྱུ་རེད། བོད་པ་ཁ་ལག་འགྲོ་ལབ་ན་ད་ང་ཚོ་ནམ་རྒྱུན་ཁ་ལག་ཡོད་ན་ཤེས་ཚོད་ཡང་ཏེ་ཞིག་ད་ཁ་ཁ་ཏེ་ཡག་ག་ཡོད་རྒྱུ་ཞིག་ཏེ་གཞན་པ་དེ་དང་མ་འདྲ་ཞིག་བཟོས་ཏེ་ཨེ་འདྲ་འགྲོ་བྱེད་དགོས་འབད་བརྩོན་འགྲོ་བྱེད་དགོས་བསམ་སོང་ར། ཨེ་འདྲ་སྤྲད་ཐུབ་ཡས་ཀྱི་ད་ཁ་ལག་བྱེད་ཡ། ད་མེན་དེ་ཨ་ནི་ད་ང་ཚོ་ཇུས་ལས་ད་ག་ལབ་རེད། ད་འདི་འདྲའི་བཏུང་ཡས་རིགས་འདི་ཚོ་ཡིན་ན་ཡང་ཏེ་ད་ང་རང་ཚོ་ལ་ད་ཇུས་སྣ་ཁ་ར་མང་པོ་ད་མོག་ཊེལ་ལབ་ནས་ད་ཇུས་ཚང་མ་མིག་སི་བྱེད་རྒྱུ་དེ་འདྲ་ཡོད་ར། དེ་འདྲའི་ཁ་ཆེ་སྣ་ཁ་ཇུས་ཡོད་རྒྱུ་བྱས། ཨ་ནི་མཉམ་དུ་ལ་ཨ་ནི་ཧྥ་རེ་པེ་ལབ་ནས་ད་ཀོ་ཧྥི་ད་དེ་ཚོ་ཡོད་རྒྱུ་བྱས། ཀོལ་ཀོ་ཧྥི་ཡོད་རྒྱུ་བྱས། ཧྥ་རེ་པེ་ལབ་ནས་ཡོད་རྒྱུ་དེ་དེ་བྱས། ཨ་ནི་མཉམ་དུ་སི་མུ་ཐི་ལབ་ནས་དང་ཤེག་སི་དེ་འདྲ་ཨེ་འདྲའི་མཉམ་དུ་ལ་ཡང་ཚ་པོ་འཐུང་ཡས་ཚ་པོ་རིགས་དེ་འདྲ་ཡིན་ན་ད་ང་ཚོ་ཇ་བོད་ཇ་ནང་བོད་པ་ཇ་དང་ཨ་ནི་ཇ་མངར་མོ་ཡོད་རྒྱུ་བྱས། མཉམ་དུ་གི་རིན་ཊི་ཡོད་རྒྱུ་བྱས། ཨ་ནི་ཇིན་ཇར་ལེ་མོན་ཧ་ནི་ཊི་ཡོད་རྒྱུ་དང་ད་དེ་ཚ་པོ་གི་རིགས་ཡང་དེ་ཀོ་ཧྥི་གི་ཀོ་ཧྥི་དེ་ད་ག་ལེ་ག་ལེ་ཀོ་ཧྥི་གི་བླུག་ཡས་རྩིས་རྒྱག་གི་ར། དེ་ཀོ་ཧྥི་ཡིན་ནའི་ད་དེ་ཡག་པོ་སྤྲད་ཐུབ་ཡས་ད་དེ་འདྲ་སི་ཊར་བག་འགྲོ་ད་ད་ཨོལ་མོ་སི་མ་བྱེད་ཡ། དེ་ག་ལ་གམ་ཙམ་ཡག་ཏུ་ཏུ་སྤྲད་གི་ད་འབད་བརྩོན་འགྲོ་བྱས་དེ་འདྲ་རྩིས་རྒྱག་དུས་ཡ། འོ་འདི་འདྲ་བྱེད་ཨང་། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གིས་གསལ་བཤད་ཡག་པོ་ཞིག་སྐྱོན་གནང་སོང་རེད་བ། འོ་འདི་ད་ཁྱེད་རང་གོང་དུ་གསུངས་དེ་ཚོ་ཡིན་པས་ན་ཤ་མེད་ལ་ཡོད་ར། ད་མང་ཆེ་ཤ་ཡོད་ཤ་མེད་གཉིས་ཀ་ཨ་ལེ། ཚང་མ་ལ་ཤ་ཡོད་དང་ཡོད་གི་ན་ད་ཤ་ཡོད་དང་ཤ་མེད་བར་ལ་ད་ཤ་ཡོད་གསུམ་ཡོད་ན་ད་ཤ་མེད་གཅིག་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ད་ཤ་མེད་གསུམ་འགྲོ་ཡོད་ན་ནི་ཤ་ཡོད་དྲུག་འགྲོ་ཅིག་ཨེ་འདྲ་ཁ་ལག་སྣ་ཁ་རེ་རེ་ལ་ཨེ་འདྲ་བཟོ་ཡས་རྩིས་རྒྱག་གི་ཡོད། ད་ཚང་མ་ལ་ཤ་ཡོད་རྒྱུ་དང་ཤ་མེད་རྒྱུ་ལ་ཡང་ཁ་ལག་གཅིག་པ་གཅིག་སྲིད་ཡོད་རྒྱུ་བྱས། ཤ་མེད་དེ་ཚོ་ད་ཟ་མཁན་ཡོད་ན་བོད་པ་ཚང་མ་ཡང་ན་ཁ་ལག་ཡག་པོ་སྤྲད་ཐུབ་ཡས་ཀྱི་ཤ་མེད་རྒྱུ་གཙང་མ་གཙང་མ་ཡོད་རྒྱུ་སྤྲད་ཐུབ་ཡས་དེ་བྱེད་དགོས་བསམ་འདུག་ནི་ད་ལྟ་ལེགས་ལྡན་ལགས་ཀྱིས་ཡིན་པས་ན་ཁོ་རང་གི་ཟ་ཁང་གསར་པ་དེ་ནི་སྐོར་ཡག་པོ་ཞིབ་ཞིབ་གསུངས་སོང་རེད་པ། བྱས་ཙང་ང་རང་ཚོ་བོད་པ་ཚང་མ་ལོག་གི་ཨ་ནི་བོད་རིགས་ཀྱི་གཟིམ་རྣམ་པའི་ཟ་ཁང་གསར་པ་ལ་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། ཟ་ཁང་དེ་ཡིན་པས་ན་དངོས་གནས་ཁོ་རང་ནང་ལོགས་བཟོ་བཀོད་དེ་ཚོ་ཡིན་པས་ན་སྦེང་ལོར་ལ་ད་མི་འདུག་ལབ་ནས་བྲིས་བཞག་རེད་བ། ཨ་ནི་བཟོ་བཀོད་དེ་ཡིན་པས་ན་ལས་ཧ་ཅང་གི་ཡག་པོ་འདུག་ལབ། དེ་ནང་བཞིན་གྱི་ཨ་ནི་བཞུགས་ས་དེ་ཡིན་ན་གུ་ཡངས་པོ་ཞིག་འདུག་རེད་བ། གུ་ཡངས་པོ་བྱས་ཨ་ནི་ཡར་མར་འགྲོ་ནས་ལས་སྟབས་བདེ་བོ་འདུག་ཡར་མར་ཡར་འགྲོ་ནས་དང་མར་འགྲོ་ནས་སྟབས་བདེ་བོ་ཞིག་འདུག་རེད་བ། ད་ལྟ་ཧྥོ་རམ་མོལ་བྲིས་ཡོད་ར། ཨོ་ཧྥོ་རམ་མོལ་བྲིས། ལེགས་ལྡན་ལགས་ཀྱིས་ཁ་བྱང་འདི་ཡང་བསྐྱར་ཞིག་གསུངས་དང་། ཨོ་ཧྥོ་རམ་མོལ་གྱི་འཁྲིས་ལ་ཀོར་མང་ལ་7th་block ར། ཀོར་མང་ལ་7th་block གི་ད་དེ་འགྲམ་ལ་ཡོད་རེད། དེ་KFC་བིལ་ཌིང་གསར་པ་ཅིག་ཡོད་རེད། KFC་ཚོང་ཁང་གསར་པ་ཅིག་དེ་གི་སྒང་ལ་ཊོབ་ཕ་ལོར་ལ་ཡོད་རེད། འོ་འདི། ལགས་ལགས། ཨ་ནི་སྦེང་ལོར་ལ་ཡོད་པའི་ཨ་ནི་བོད་རིགས་རྣམ་པ་ཚོས་དེ་ཕེབས་རོགས་གནང་། རྒྱབ་སྐྱོར་གནང་ག་སྦྱིན་བདག་ལགས། ཨ་ནི་སྦྱིན་བདག་ལགས་དང་ཁོང་གི་རོགས་པ་ཚང་མ་ལོ་ལ་ཨ་ནི་ སེམས་གཏིང་ནས་བཀྲ་ཤིས་སྨོན་འདུན་གྲངས་མེད་ཡོད་དོ། ཁྱེད་རང་ཚོ་ཚོང་ཡག་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཐུགས་རྗེ་གནང་། Thank you. ཞུ་བདེ་ལྕང་གོ། དེ་རིང་ལེ་ཚན་དེ་མཇུག་བསྡུས། རྗེས་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། ཞུ་བདེ་ལྕང་གོ། ལྷན་རྒྱས་ཚོ་ཁམས་བཟང་། ང་གནམ་མཚོ་གྲོང་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོར་ག་མཉམ་སྤྱོད་ཞུ་ཡ་ཡིན་ལབ་ཡིན་ན། ད་ལྟ་ང་རང་ཚོ་བོད་རིགས་སྤུན་ཟླ་གྲོགས་པོ་ཁ་ཤས་ཤིག་གིས་མཉམ་དུ་མཉམ་འབྲེལ་གནང་བྱས་ནི་ཟ་ཁང་གསར་པ་ཅིག་ད་ལྟ་སྦེང་ལོར་ལ་བཙུགས་གནང་ཤག་ཨ་ནི་དེ་རིང་ཉིན་མོ་དང་པོ་ཤག་དབུ་འབྱེད་ཀྱི་མཛད་སྒོ་དེ་རེད་ཤག་བྱས་ཙང་ཟ་ཁང་འདིའི་མཚན་ག་རེ་འདུག་ལབ་ཡིན་ན་གཡང་གསོལ་ཐབ་རེད་ཤག་བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོས་ཨ་ནི་ཟ་ཁང་གསར་པ་འདི་ཨ་ནི་ཞལ་ལག་ག་རེ་ཡོད་མེད་དང་། ནང་ལ་བཟོ་སྐྲུན་ག་འདྲ་གནང་ཡོད་མེད་ཀྱི་བརྙན་ཐུང་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་མཉམ་དུ་ཨ་ནི་གཡང་གསོལ་ཐབ་ནང་ལོགས་ལ་ག་འདྲ་ཞུ་མེད་ཅིག་མཉམ་དུ་གཟིགས་ཡིན་དང་། ཨ་ནི་དེ་རིང་ངས་ནི་མ་མདོར་བསྡུས་ཤིག་ང་ཚོ་སྟོན་གྱི་འདུག་ནི་ནས་མ་ཁྱེད་རང་ཚོས་གཟིགས་གནང་འདུག་ཨ། ཁྱེད་རང་ཚོའི་ནང་ལོགས་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་བྱས། འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་བྱས་ནི་སྙིང་རྗེ་མོ་ཞེ་པོ་བཟོས་གནང་ཤག་པ། རྩི་ཤིང་ཡིན་པའི་ནས་རེད། ད་ང་རང་ཚོའི་མ་ཎི་ལག་འཁོར་ཡིན་པའི་ནས་རེད། མ་ཎི་ཡིན་པའི་ནས་རེད། ནི་ཚང་མ་ལོ་འགྲོ་སོང་ཞེ་པོ་ཅིག་བཏང་གནང་བྱས་ཡག་པོ་ཞེ་པོ་བཟོས་གནང་ཤག་འོང་དེ་ཤག་ཁྱེད་རང་ཚོས་གཟིགས་རོགས་གནང་། ཁྱེད་རང་ཚོས་གཟིགས་ན་ཞིག་ནས་མ་ཡུལ་ལྗོངས་ཡག་པོ་ཞེ་པོ་ཅིག་འདུག་རེད་པ། ནི་ད་ལྟ་དེ་ག་པར་འདུག་ལབ་ཡིན་ན་ད་ལྟ་KFC་བ་7་block འོང་འདི་ག་འདི་འདུག་ག་འདི་འདུག་རེད་པ། ད་ལྟ་དེ་ཡིན་པའི་ནང་ད་ལྟའི་དུས་ཚོད་དེ་ཆུ་ཚོད་5་པ་6་པ་ཟེར་བ། ཡུལ་ལྗོངས་ཡག་པོ་ཞིག་འདུག་ནས་མ་གཟིགས་འདི་བཞུགས་ཞལ་ལག་མཆོད་ས་གུ་ཡངས་པོ་ར་ཞིག་འདུག་ཡག་པོ་ཞིག་འདུག་འོང་འདི་ཤག་ན་ཚོ། ང་ཚོས་འགྲོ་སོང་ཞེ་པོ་ཅིག་བཏང་གནང་བྱས་གསོལ་ཐབ་ཆེན་པོ་བྱས་གཙང་མ་བྱས་ཡག་པོ་ཞེ་པོ་ཅིག་བཟོས་གནང་ཤག་ང་ཚོ་མཉམ་དུ་གཟིགས་གནང་འདུག་བ། དེ་ཁྱེད་རང་ཚོས་གཟིགས་ན་ཞིག་གསོལ་ཐབ་རེད་ཤག་གསོལ་ཐབ་ཡིན་པས་ན་ད་ཟ་ཁང་ཅིག་ཆ་མཚོན་པས་ན་གལ་ཆེ་ཤོས་ཐབ་ཚང་རེད་བ། གསོལ་ཐབ་དེ་ཡིན་དུས་ཙམ་ཡིན་པས་ན་ནི་གཙང་མ་ཉར་ཡ་ད་དེ་གལ་ཆེན་པོ་ཞིག་རེད་བ། ད་དེ་ཁྱེད་རང་ཚོ་གཟིགས་པས་ན་དངོས་གནས་འགྲོ་སོང་ཞེ་པོ་ཅིག་ཧ་ལས་པ་བཏང་གནང་ཤག་བ། དེ་ན་ཡིན་པས་ན་གསོལ་ཐབ་དེ་ཆེན་པོ་ཞེ་པོ་ཅིག་འདུག་ལ་ནི་གཙང་མ་བྱས་ཡག་པོ་ཞིག་འདུག་ཁྱེད་རང་ཚོ་གཟིགས་ཨ། དེ་ནང་ལོགས་གསོལ་ཐབ་མ་བྱུང་། དགོང་དག་ཞལ་ལག་གྲ་སྒྲིག་གནང་ཞུ་ཞུ། ཞིག་འདུག་ཁྱེད་རང་གཟིགས་དོ། ཐབ་གཅིག་གཉིས་གསུམ་བཞི་ལྔ་ཨ་མ། ཀྲིན་མོག་ཚོ་ནང་བཞག་སྟེ། ཀྲིན་མོག་ཆེ་ལ། མོག་ཚོ་ནང་བཞག་སྟེ། ནང་ལོགས་ཕྱག་ལས་གནང་མཁན་ཁོང་ཚོ་རེད་ཤག་མ་བྱན་ལགས། ཁྱེད་རང་ཚོ་གཟིགས་ནང་བཞིན་གསོལ་ཐབ་ཆེན་པོ་ཞིག་འདུག་ར་དེ་ནས་འགྲོ་སོང་ཞིབ་བཏང་ན་ཤག།